བཀྲ་ཤིས་བདེ་ལེགས། ད་བརྙན་དེའི་ནང་ལོགས་ལ་ང་ཚོ་ཡ་བོད་ཡིག་གི་སྒྲུང་དེབ་ལ་ཆེས་ཉུང་འཛིན་གྲྭའི་ནུས་ཚད་བྱིས་སྒྲུང་གི་མཚན་ཉིད་བརྟག་པ་ཟེར་ནས། ཨ་ནི་ད་ལྟ་གི་ང་ཚོ་བོད་ཡིག་གི་སྒྲུང་དེབ་ཅིག་འཁྱེར་ཡོང་། ཨ་ནི་ད་ལྟ་ང་ཚོ་བྱིས་སྒྲུང་འབྲི་སྟངས་ཀྱི་རྩ་འཛིན་ཡིག་ཆ་ནང་གི་ད་ཆེས་ཉུང་འཛིན་གྲྭའི་གི་མཚན་ཉིད་ད་ནང་དོན་དང་འབྲེལ་བ་ཡོད་རྒྱུ་གི་དེ་གི་རིགས་མི་དེའི་ཚིག་ཁོ་ཡང་ང་ཚོས་ཁོ་གཉིས་མཐུན་གྱི་འདུག་མི་འདུག་ཅིག་ལྟ་དགོས་རེད། འགྲིག་གི་འདུག་མི་འདུག་ཅིག་ལྟ་དགོས། ད་འདི་གི་ནང་ལོགས་ལ་དང་པོ་དེ་ང་ཚོས་གོ་སྒྲིག་དང་གོ་སྒྲིག་སྒང་ལ་བལྟས་པ་ཡིན་པ་ཡིན་ན། ཡི་གེ་ཉུང་ཉུང་། རི་མོ་མང་པོ་གསལ་པོ་ནང་དོན་ཚང་བའི་རི་མོ་ཡོད་དགོས་ཟེར་གི་འདུག་ཨ། ད་འདི་གི་ནང་ལོགས་ལ་རི་མོ་འོག་དུ་བ་ལ་རི་མོ་གཅིག་ལ་ཚིག་གྲུབ་གཅིག་འདུག་ཡིན་ན་སྒང་དུ་བ་ལ་ད་ལྟ་ཡི་གེ་མང་པོ་འདུག་ཨ། ཡི་གེ་མང་དྲགས་འདུག་ཨ། རི་མོ་གཅིག་ལ་ཡི་གེ་ཧ་ལས་པའི་མང་པོ་འདུག་ཨ། ད་ག་ནང་བཞིན་འདི་གི་མར་མཇུག་ལ་མར་སླེབས་དུས་ཙམ་པ། དུ་བ་ལ་ལྟ་ན་ཡང་ག་རེ་ཟེར་ན་རི་མོ་གཅིག་ཡི་གེ་མང་པོ། རི་མོ་གཅིག་ཡི་གེ་མང་པོ། དེ་ནི་གོ་སྒྲིག་གི་ནང་ལོགས་ལ་ཁོ་མཚན་ཉིད་ཚང་མེད་རྒྱུ་ར་བོ་ཞིག་འདུག་ཨ། ད་དམིགས་ཡུལ་དང་ཚིག་དོན་གྱི་ནང་ལོགས་ལ་ད་ཁོའི་ནང་དོན་དེ་སྐད་ཆ་བཤད་ཡོང་དགོས་རེད་ཨ། ནང་དོན་དེ་སྐད་ཆ་བཤད་ཡོང་དུས་ཙམ་པ་ཁོ་མི་རེ་ལ་ཨ་མ་ག་རེ། མི་ཚང་མ་ལ་ཨ་མ་ཡོད་ཟེར་ཡ་ཅིག་དེ་བྱས་པ་ན་ནང་དོན་གྱི་ཆ་ནས་དཔེ་འཚམ་པོ་འདུག་ཨ། སྤུ་གུ་དང་། དམིགས་ཡུལ་དང་ཚིག་དོན་གྱི་ཆ་ནས། ད་སྒྲུང་གི་བརྒྱུད་རིམ་གྱི་ཆ་ནས་ག་རེ་ཡིན་དགོས་འདུག་ལབ་ན། ཕ་མ་གིས་ཨ་ནི་སྤུ་གུ་ལ་སྒྲུང་དེབ་འདི་ཀློག་པ་ཡིན་ན། སྐར་མ་5འམ་10་གི་ནང་ཀློག་ཐུབ་པ་ཅིག་དགོས་ཀྱི་འདུག་ཡིན་ན་ཡང་དེ་ལ་ཤོག་གྲངས་37་འདུག་ཨ། དེ་ཕལ་ཆེར་ཀློག་ཚར་གྱི་ཡོད་ན་མེད་ན་བསམ་བསམ་གྱི་འདུག་ག་རེ་བྱས་ནས་ལབ་ན་ཡི་གེ་མང་པོ་ཞེ་དྲག་འདུག་ཨ་ཁོ། འོང་དེ་བྱས་ནས་རེད། དེ་ནས་ཚིག་གྲུབ་རིང་པོ་དང་ཀློག་དཀའ་ཆེ་བའི་ནང་དོན་རྟོགས་པར་དཀའ་བ་དཀའ་ཁག་མེད་པ་ཟེར། ད་འདི་གི་ཚིག་གྲུབ་ད་འདི་འདྲ་རིང་པོ་ཡོད་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་ཚིག་གྲུབ་ཡིན་ན་འདྲ་གོང་དུ་རི་མོ་གཅིག་ལ་ཡི་གེ་མང་པོ་ཡོད་ན་ཡང་སྤུ་གུ་གཅིག་བྱས་ན་སྒྲུང་མགོ་ཚོས་ཡ་ལ་དཀའ་ངལ་འཕྲད་སྲིད་གི་རེད་བ། འོ་འདི་གི་ཆ་ནས་ཡང་ཁོ་རང་ལ་དཀའ་ངལ་གཅིག་འདུག་ཨ། དེ་ནས་ཁོས་ག་རེ་ལབ་འདུག་ལབ་ན། ཚིག་གྲུབ་རེ་རེ་གི་ནང་ལོགས་ལ་དོན་དག་གཅིག་སྟོན་དགོས་རེད། ད་དཔེ་ཆ་བཞག་ན་ང་ཚོ་གི་ཆ་ཚང་ནང་དུ་ཡོད་པའི་ཁྱེའུ་ལ་ཨ་མ་ཡོད་ཟེར་དུས་ཙམ་པ། ཁྱེའུ་ལ་ཨ་མ་ཡོད་ལབ་དུས་ཙམ་པ་ཚིག་གྲུབ་གཅིག་ལ་དོན་དག་གཅིག་རེད་བ། ཚིག་གྲུབ་གཅིག་དོན་དག་གཅིག་རེད་བ། ཡིན་ན་ཡང་ཆ་ཚང་ནང་དུ་ཡོད་པའི་ཁྱེའུ་ལ་ཨ་མ་ཡོད་ལབ་དུས་ཙམ་པ་ཚིག་གྲུབ་གཅིག་གི་ནང་ལ་དོན་དག་གཉིས་བསྟན་འདུག་ཨ། རེད་མ་རེད། འོན་ཏེ་ཅི། ཨ་ནི་ཚིག་གྲུབ་རེ་ལ་ཐ་སྙད་ལྔའམ་དྲུག་ལས་མི་མང་བ། དེ་ཆ་བཞག་པ་ཡིན་ན་ཚིག་གྲུབ་གཅིག་གི་ནང་ལོགས་ལ་ཐ་སྙད་ཕལ་ཆེར་དྲུག་བདུན་ཙམ་མ་ཞིག་ཡོད་ས་མ་རེད། ངས་ཐ་སྙད་དགར་སྟངས་དེ་ངས་ཟུར་ནས་བསྟན་དགོས་རེད་བ། ཡིན་ན་ལས། མར་འོག་ཏུ་བ་ལ་ཡོང་དུས་ཙམ་པ། དེ་ནས་ཐ་སྙད་ཚིག་གྲུབ་རིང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 ་ཨ་ནི་ཐ་སྙད་ཕལ་ཆེར་ལྔ་དྲུག་ལས་མང་ང་ཡོད་ས་རེད། བརྒྱད་འགྲོ་གི་འདུག་བ། བྱས་ཙང་བརྒྱད་དང་དེ་ཡང་ངས་རྗེས་ལ་བསྟན་དགོས། བྱས་ཙང་ག་རེ་ཟེར་དགོས་རེད་ན། ཚིག་གྲུབ་རེ་ལ་ཐ་སྙད་ལྔའམ་དྲུག་ལས་མང་འགྲོ་གི་འདུག་བྱས་ཙང་ད་ང་ཚོ་ད་ལྟ་འདི་ཁོ་རི་མོ་དཀྱིལ་མ་ལྟ་བུ་ཅིག་ལ་ཧ་ལས་པའི་འཚམ་པོ་ཡོད་པའི་ཟེར་བའི་ཚོར་སྣང་འདྲ་བོ་སླེབས་ཀྱི་འདུག་རེད་བ། རི་མོ་གཅིག་ལ་ཨ་ནི། ཚིག་གྲུབ་གཅིག་ཚིག་གྲུབ་གཅིག་ལ་དོན་དག་གཅིག་འོ་འདུག་སེ་བྱས་བྱས། དེ་ནས་ད་ལྟ་གི་སྒྲུང་དེབ་མི་ཚང་མ་ལ་ཨ་མ་ཡོད་ཟེར་ཡ་གི་སྒྲུང་དེབ་དེ། ཨ་ནི་ད་ལྟ་གི་བུ་ད་ལྟ་ཆེས་ཉུང་འཛིན་གྲྭ་ལ་གི་མཚན་ཉིད་དང་བསྟན་དོན་སྟོན་པ། ཨ་ནི་ཆེས་ཉུང་འཛིན་གྲྭ་ལ་མཐུན་པོ་མེད་པའི་གི་ཁྱད་ཆོས་མང་པོ་སླེབས་སོང་། བྱས་ཙང་མཐུན་པོ་མེད་པའི་གི་ཆ་ལ་བཞག་དགོས་ཀྱི་ཡོད་རེད་བ། འོ་འདུག་སེ་བྱས་ནས་ནི་ཀྱང་ཕ་མ་དང་དགེ་རྒན་གྱིས་ནི་འདུག་སེ་ངས་ད་ལྟ་བརྙན་གྱི་ནང་ལོགས་བསྟན་པ་ནང་བཞིན་བསྟན་བྱས་ནས་ནི་ཚོད་ལྟ་བྱས་ན་འགྲིག་གི་རེད་ཅེས་ནས་ཞུ་ཡ་ཡིན། ད་ད་ལྟ་བོད་ཡིག་སྒྲུང་དེབ་ལ་ཆེས་ཉུང་འཛིན་གྲྭའི་ནུས་ཚད་བྱིས་སྒྲུང་གི་མཚན་ཉིད་བརྟག་པ་ཟེར་ཡ་དེ་ཐུང་ཐུང་སྟབས་བདེ་བོ་ཅིག་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།